ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཕྱི་ལོ་2024་ཟླ་བ་11་ཚེས་8་རེས་གཟའ་པ་སངས་ཉིན། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ། བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར། River of the Sky, Glacier to Valley དུས་ཐུང་འགྲེམས་སྟོན་དབུ་འབྱེད་མཛད་རིམ་གཤམ་གསལ། མཛད་རིམ་དང་པོ། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་བོད་ཀྱི་འགྲེམས་སྟོན་ཁང་དུ་ཕེབས་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་དང་སྣང་གསལ་ཞལ་ཕྱེ་གནང་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་སྣེ་ཁྲིད་ཀྱིས་སྐུ་མགྲོན་རྣམ་པར་འགྲེམས་སྟོན་གཟིགས་འབུལ་ཞུ་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་བཞི་པ། གསོལ་ཇ་བར་གསེང་གྲུབ་ཟིན་པ། མཛད་རིམ་ལྔ་པ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་དུས་ཐུང་འགྲེམས་སྟོན་ངོ་སྤྲོད་དང་། དམིགས་བསལ་སྐུ་མགྲོན་པད་མ་དབང་རྒྱལ་ལགས་ངོ་སྤྲོད་གནང་རྒྱུ། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་ང་ཚོ་དུས་ཐུང་འགྲེམས་སྟོན། Rivers of the Sky། ད་འདི་ལྟ་བུ་མཚོན་པ་ཡིན་ན་ང་ཚོས་ཀྱི་དུས་ཚོད་མང་པོ་མ་ལེན་པ་བྱས་ར། ད་འདི་གི་དགོས་དམིགས་འདི་ག་རེ་ཡིན་མིན་ཅིག་གི་སྙིང་བསྡུས་ཅིག་ཞུས་ན་བསམ་སོང་། ཨ་ནི་ང་ཚོ་འདི་གི་ད་ཅིག་ག་ཞུ་བ་རེད། ཅིག་གལ་ཆེ་དོན་ཆེ་བརྩིས་བྱས། ཨ་ནི་ཧ་ལམ་ལོ་གཅིག་ལྷག་ཅིག་ང་ཚོས་དཀའ་ལས་བརྒྱབ་ནས་ཨ་ནི་འདི་ཅིག་གི་འབྲས་བུ་ཐོན་པ་ཆགས་བསྡད་ཀྱི་འདུག་འདི་གི་དམིགས་ཡུལ་གཙོ་བོ་དེ་ནི་ཨ་ནི་རྒྱ་གུང་ཁྲན་ཏང་གིས་ཨ་ནི་ང་ཚོ་བོད་ལ་ཟིན་པའི་གི་སྲིད་བྱུས་ངན་པ་འདི་ལ་ཨ་ནི་ཅིག་གི་བརྡ་ལན་དང་། ཨ་ནི་སྲིད་བྱུས་ནོར་འཁྱོག་འདི་ཨ་ནི་ཅིག་ནོར་འཁྱོག་རེད་འདུག་ལབ་ནས་ང་ཚོ་གི་ཕར་ཅིག་ག་ཞུ་བ་རེད། གསལ་ཁ་སྤེལ་ཏེ་འདི་གལ་ཆེ་ཤོས་ཅིག་ང་ཚོ་བརྩིས་བསྡད་ཀྱི་ཡོད། དེ་ལྟ་བུ་བྱས་པ་ཡིན་ན་ལོ་70་ལྷག་ཅིག་ད་1949་ནས་བྱས་ནས་ཨ་ནི་རྒྱ་གུང་ཁྲན་ཏང་གིས་ཨ་ནི་ཅིག་ང་ཚོ་བོད་ཆོལ་ཁ་གསུམ་ལ་ཨ་ནི་ཅིག་བཙན་གནོན་གྱི་དྲག་ཆ་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་ཁོར་ཡུག་ལྟ་བུ་མཚོན་པ་ཡིན་ན་ཨ་ནི་ཅིག་བོད་མི་ས་ཡ་6་ཙམ་མེད་པ། ཨ་ནི་ད་ཅིག་བོད་ཀྱི་ཉེ་འགྲམ་དུ་ཡོད་པའི་གི་རྒྱལ་ཁབ་10། ཨ་ནི་མི་འབོར་གྲངས་འདྲ་བོ་བྱས་པ་ཡིན་ན་ཐེར་འབུམ་2་ལྷག་ཅིག་ལ་ཨ་ནི་ཅིག་ཐད་ཀར་ཆུ་བོ་བོད་ཀྱི་ཆུ་བོ་10་བརྒྱུད་བྱས་ཨ་ནི་ཅིག་རྡོག་བཟོས་བཏང་གི་ཡོད་མ་ད་འདི་ང་ཚོ་གི་ད་རིང་ང་ཚོ་དེ་དུས་ཐུང་འགྲེམས་སྟོན་བརྒྱུད་བྱས་ཨ་ནི་གསལ་ཁ་བཏོད་ཡོད། འདི་ང་ཚོ་བོད་ཀྱི་ད་ལྟ་ཆུ་བོ་ཆེན་པོ་10་ལྟ་བུ་མཚོན་པ་ཡིན་ན། ཁྱད་ཆོས་གཅིག་ག་རེ་ཞུ་བ་ཡིན་ན་བོད་གཅིག་པུ་གཅིག་ལ་མེད་པ་བྱས། བོད་ཀྱི་ས་མཚམས་ལས་བརྒལ་ནས་ས་མཚམས་ལས་འདས་ནས་ད་ཨིན་སྐད་ནང་ཞུ་བ་ཡིན་ན་Trans-boundary rivers ལབ་འདི་ཞུ་གི་འདུག་འདི་ཡིན་དུས་ག་དུས་རྒྱ་མི་གིས་བོད་བཙན་འཛུལ་བྱས་ནས་ཨ་ནི་གཅིག་གི་བོད་ཀྱི་ཆུ་བོ་དེ་ཚོ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡ་དང་དེ་འདྲས་གཅིག་གི་ཉེན་ཁ་ཧ་ལས་པ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་དུས་འདི་ང་ཚོས་ཀྱིས་ད་ལྟ་དེ་ད་ཆུ་བོ་ཆེན་པོ་10་གང་ཟག་ད་ང་ཚོས་དེ་འབུལ་ལམ་ཞུ་ཐུབ་མེད། ཡིན་པ་ནས་ཆུ་བོ་བདུན། དམིགས་བསལ་ད་ལྟ་ང་ཚོ་དབུས་གཙང་གི་ཁ་འབབ་གསུམ་བྱས། ཨ་ནི་མདོ་སྟོད་སྨད་གཉིས་ཀྱི་ཆུ་བོ་ཆེན་པོ་བཞི་བྱས་ནས་ང་ཚོ་གི་བདུན་འདི་ད་ལྟ་དེ་སྐབས་སུ་བབས་པའི་འགྲེམས་སྟོན་ནང་ལོགས་ལ་ཟབ་ཞིང་རྒྱས་པ་ང་ཚོ་དེ་ཅིག་ག་ཞུ་བ་རེད། དམིགས་བསལ་བོད་ནང་ལོགས་ལ་ཨ་ནི་ཅིག་གི་ཆུ་བོ་དེ་ཚོའི་ཐད་ལ་ཨ་ནི་ཅིག་གི་རྡོག་བཟོས་ག་རེ་ག་རེ་བཏང་གི་ཡོད་མེད་དེ་ཚོ་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད། དེ་ནས་ད་བོད་ནང་ལོགས་ལ་ད་ཅིག་གི་རྒྱ་མི་གིས་ད་ལྟ་ཆུ་དང་འབྲེལ་བའི་གི་ཅིག་གི་ད་ག་ཞུ་དགོས་རེད། ཉེན་ཁ་གཙོ་བོ་འདི་ཨ་ནི་ཆུ་རགས་དེ་ཚོ་ཆགས་བསྡད་ཀྱི་འདུག 1949་ལ་རྒྱ་མི་ལ་ཧ་ལམ་ཆུ་རགས་22་མ་ཞིག་མེད་པ་འདྲ་བོ་ཅིག་བྱས། ཨ་ནི་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་87000་ལྷག་ཅིག་ད་ཆུ་རགས་འཛམ་གླིང་ནང་ལོགས་ནས་ཆུ་རགས་མང་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཨ་རི་ལྟ་བུ་ཅིག་ཡིན་པ་ན་ཨ་རི་གི་ལྡབ་གསུམ་ལྷག་ཅིག་གི་མང་བ་རྒྱག་མཁན་དེ་འདྲས་ཅིག་ཆུ་རགས་ཆགས་བསྡད་ཀྱི་འདུག་འཛམ་གླིང་ཡོངས་ལ་དམིགས་བསལ་ད་ལྟ་ཡུ་རོབ་ནང་ལོགས་ལ་སྙན་གྲགས་སྐད་གྲགས་ཆེ་ག་ཞུ་ན་ད་ལྟ་De-damming ལབ་ནི་ད་ཆུ་རགས་དེ་ཚོ་མི་དགོས། ཆུ་རགས་དེ་ཚོ་སྔོན་མ་ཅིག་ད་ཚན་རིག་པ་དེ་ཚོ་གིས་རྒྱབ་དུས་ག་དུས་ཡང་ཅིག་ཁོ་རང་ཚོ་གིས་ཅིག་ག་ཞུ་བ་རེད། བླང་དོར་དེ་ཚོ་ཚང་མ་བདེ་གི་མི་འདུག་ཁོར་ཡུག་ལ་ཅིག་གི་གནོད་སྐྱོན་དེ་མང་བ་འདུག་ལབ་ནི་ཡུ་རོབ་ལྟ་བུ་དུ་མཚོན་པ་ཡིན་ན་ད་De-damming ལབ་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་དུས། དེ་འདྲའི་ཅིག་གི་ཅིག་ང་ཚོ་ད་ཅིག་ག་ཞུ་བ་རེད། དུས་ཚོད་ཀྱི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཆུ་རགས་འདི་མང་རུ་མང་རུ་འགྲོ་ཡ་ཅིག་དམིགས་བསལ་ད་ལྟ་བོད་ས་ཁུལ་ཁུལ་ལ་ཆུ་རགས་མང་རུ་མང་རུ་བཏང་བྱས། ཨ་ནི་ཁོ་རང་ཚོ་གི་དགོས་དམིགས་གཙོ་བོ་འདི་བོད་ཀྱི་ད་ཅིག་གི་ཆུ་བོ་དེ་ཚོ་ནས་ཨ་ནི་ཅིག་གི་ནུས་ཤུགས་དེ་ཚོ་ཆུ་གི་ནུས་ཤུགས་ང་ཚོ་Kinetic Energy ཞུ་ཡོད་རེད་བ། དེ་འདྲའི་བརྒྱུད་བྱས་ད་ད་ལྟ་རྒྱ་མི་གིས་ཧ་ལམ་ཅིག་གི་Gigawatts་300་ལྷག་ཅིག་ཆུ་གི་Energy དེ་ནས་མར་བཏོན་དེ་འདྲའི་འདྲ་བོ་ཅིག་གི་ཁོ་རང་ཚོ་གི་ད་ཅིག་གི་ག་ཞུ་དགོས་རེད། ལག་བསྟར་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོ་གི་ད་ལྟ་ཡང་ཅིག་གི་དགོས་དམིགས་གཅིག་འདི་ནི་ད་ལྟ་ད་སླེབས་ལ་ཉེ་བའི་གི་COP29། COP29་འདི་ཨ་ཛར་བྷའི་ཇཱན་ལ་ཨ་ནི་ད་ལྟ་གཟའ་ཟླ་བ་ལ་ཚེས་11་ལ་ཚོགས་ཀྱི་ཡོད་རེད། ད་འདི་ཚོགས་ནས་ད་ལྟ་བར་དུ་ལོ་ཧ་ལམ་30་ལྷག་ཅིག་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་ང་ཚོ་བོད་དང་འབྲེལ་བའི་གི་ཨ་ནི་ཅིག་གི་ཁོར་ཡུག་དང་དམིགས་བསལ་ཆུ་བོ་དང་ཨ་ནི་ཅིག་འདི་སྒང་ལ་བགྲོ་གླེང་ཧ་ལས་པ་ཉུང་ཉུང་རེད། དེ་འདྲ་ཅིག་འདུག་གོ་འདུག་ང་རང་ཚོ་དེ་ཅིག་གི་གངས་ཅན་སྐྱིད་གཤོངས་ལ་འགྲེམས་སྟོན་གྱི་བསྟི་གནས་ཀྱི་འདི་ཅིག་གལ་ཆེན་པོ་བརྩིས་བྱས་ད་ལྟ་ང་ཚོའི་དེ་འགྲེམས་སྟོན་ནང་ལོགས་ལ་ཆུ་བོ་དེ་ཚོ་བོད་ནང་ལོགས་ལ་གནད་དོན་ག་རེ་ག་རེ་ཡིན་མིན་དེ་ང་ཚོས་ཀྱི་གསལ་ཁ་ཅིག་ད་ཅིག་ག་ཞུ་བ་རེད། བརྡ་ལན་དང་མ་སོང་ན། ད་ལྟ་སྤྲད་ཐུབ་ཡས་ཀྱི་དེ་འདྲས་ཅིག་གི་ང་ཚོས་ཀྱི་ཐབས་ཤེས་ཤིག་བཏང་ཡོད། འདི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ཁྱད་ཆོས་གཅིག་འདི་དེང་དུས་དང་མཐུན་པ་ཨ་ནི་ང་ཚོས་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་དྲ་རྒྱ་ཐོག་ནས་ད་ལྟ་ཆུ་བོ་ཆེན་པོ་བདུན་འདི་གི་ཨ་ནི་ཅིག་གི་ནང་ཚན་འདི་འབྱུང་ཁུངས་ནས་བྱས་ནས་ཨ་ནི་ག་བ་ག་བ་རྒྱུག་གི་ཡོད་མེད། དམིགས་བསལ་བོད་ཀྱི་ཅིག་ག་ཞུ་དགོས་རེད། ཡུལ་ལྗོངས་གནས་ཁག་དེ་ཚོ་ལ་ཨ་ནི་རྒྱུག་དུས་ཨ་ནི་ཁོ་ག་འདྲའི་ཁྱད་པར་འགྲོ་གི་ཡོད་མེད་དང་། དེ་དང་མཐུན་བྱས་ཨ་ནི་ཁོ་རང་ཚོ་གི་ཆུ་རགས་ག་བ་ག་བ་ལ་རྒྱག་ཡོད་མེད་དེ་འདྲའི་ང་ཚོ་གི་ད་དབྱིན་སྐད་ནང་ཞུ་བ་ན་ཇིའོ་ཀོ་ཌི་ནེ་ཊི་ཚང་མ་ཏག་ཏག་ཡོད་བྱས་ཨ་ནི་འདི་ག་བ་ག་བ་ཡོད་མེད་དེ་འདྲའི་ཅིག་གི་ང་ཚོ་ད་ཅིག་གི་བོད་ཀྱི་ད་ཅིག་ག་ཞུ་དགོས་རེད། ང་ཚོ་གི་ཐབས་ཤེས་ཅིག་བྱས་ཡོད། འདི་ད་ལྟ་གསར་འགོད་དང་ཨ་ནི་ཅིག་མི་མང་ཚང་མ་བརྒྱུད་བྱས་འདི་གང་མང་མང་ཅིག་གི་ཅིག་ག་ཞུ་དགོས་རེད། ད་ཉམས་ཞིབ་པ་ཡིན་ནའི་རེད། ཡང་ཅིག་གི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཡིན་ནའི་གཞུང་ཁོངས་ཡིན་པ་ཡིན་ནའི་རེད། ཚང་མ་གིས་གང་མང་མང་ཅིག་བེད་སྤྱོད་བཏང་ཐུབ་ན་འདི་ང་ཚོ་གི་ཅིག་ག་ཞུ་དགོས་རེད། ད་ཐུགས་ཕན་གསོས་པའི་གི་རེ་བ་ཅིག་ཡོད་འདི་ཞུ་ཡས་ཡིན། དེ་ནས་ང་ཚོ་གི་ནང་ཚན་གལ་ཆེན་པོ་གཅིག་འདི་རྒྱ་གུང་ཁྲན་ཏང་བོད་ལ་མ་སླེབས་གོང་ནས་ད་59་གོང་ནས་ཨ་ནི་ང་རང་ཚོ་གི་བོད་ལ་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་ཨ་ནི་དམངས་སྲོལ་ཨ་ནི་དེ་བཞིན་ང་ཚོ་གི་ག་ཞུ་དགོས་རེད། ཁྲིམས་ལུགས་ཐོག་ནས་བོད་ནང་ལ་ཁོར་ཡུག་གཅེས་འཛིན་བྱེད་ཡས་ཀྱི་ག་ཞུ་ད་ཐབས་ལམ་མ་འདྲ་བ་མང་པོ་ཞེ་པོ་ཅིག་གི་ད་ལྟ་ང་ཚོས་ཉམས་ཞིབ་པ་ཁ་ཤས་བཀའ་འདྲི་ཞུ་འདུག་དེ་འདྲའི་འདྲ་བོ་ཅིག་ཡང་ཐོན་སླེབས་ཀྱི་འདུག་འདི་ང་ཚོས་ཀྱི་ཚན་པ་ཅིག་དེ་ད་ལྟ་སྒྲིག་གཤོམ་ཞུས་ཡོད། དེའི་ནང་ད་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་1420་ཡས་མས་ཅིག་ལ་ཨ་ནི་ཅིག་གི་རི་རྒྱ་ཀླུང་རྒྱ་ལམ་རྒྱ་ལ་ནི་དེ་འདྲའི་ཅིག་གི་ཡང་ཅིག་ག་ཞུ་དགོས་རེད། ཅིག་བཀའ་རྒྱ་དེ་འདྲའི་མར་བཏང་བྱས་ཨ་ནི་ཁོར་ཡུག་དང་མཚུངས་པའི་གི་ད་ཁོར་ཡུག་གཅེས་འཛིན་བྱེད་ཀྱི་དེ་འདྲའི་ཅིག་གི་ཡང་ཅིག་ག་ཞུ་དགོས་རེད། ཡི་གེ་དེ་འདྲའི་འདུག་དེ་བཞིན་དགའ་ལྡན་ཕོ་བྲང་དབུ་བརྙེས་ནས་1642་ནས་བྱས་ནས་59་བར་དུ་རྒྱ་མིས་བོད་བཙན་འཛུལ་མ་ཞུས་བར་དུ་ཨ་ནི་ང་ཚོ་རི་ཀླུང་རྩ་འཛིན་ལ་ནི་དེ་ང་ཚོ་ད་ཅིག་གི་དགའ་ལྡན་ཕོ་བྲང་སྲིད་དབང་ནས་ལོ་ལྟར་ཨ་ནི་རྫོང་ཚང་མ་ལ་ཅིག་ག་ཞུ་དགོས་རེད། བཀའ་རྒྱ་བཏང་བྱས་ཨ་ནི་ཅིག་གི་ཁོར་ཡུག་གཅེས་འཛིན་བྱེད་ཀྱི་ལམ་སྟོན་ག་རེ་ག་རེ་ཡིན་མིན་དེ་འདྲས་ཅིག་ཡང་ང་ཚོས་དེ་ལ་ད་ལྟ་ང་ཚོ་སྟབས་ལེགས་པ་ཅིག་ལ་དཔེ་མཛོད་ཁང་ནས་ཨ་ནི་ཅིག་གི་མོན་རྟ་དབང་ལ་ཁོ་རང་ཚོ་གི་ཅིག་གི་མཁོ་སྒྲུབ་སྡེ་ཚན་ནས་རི་ཀླུང་རྩ་འཛིན་རྙིང་པ་ཅིག་རག་བྱས་འདི་ང་ཚོ་པར་བཤུས་འདི་དེ་འབུལ་ལམ་ཞུས་ཡོད་རོ། དེ་བཞིན་ད་ང་ཚོ་བོད་པའི་ལུགས་སྲོལ་ནང་ལོགས་ལ་དར་ལྕོག་ཡིན་པ་ནས་རེད། ཡང་དེ་བཞིན་ང་ཚོ་གི་ཅིག་ག་ཞུ་དགོས་རེད། ཁོར་ཡུག་དང་མཉམ་དུ་ང་ཚོ་དེ་གི་ད་ཅིག་གི་ཅིག་ལུགས་སྲོལ་ལམ་ལུགས་སྲོལ་མ་འདྲ་མང་པོ་ཞིག་ང་ཚོ་དེ་ད་དེ་ཚོ་ཚང་མ་བསམ་བློ་ཞིག་བཏང་བ་ཡིན་ན་སོ་སོའི་ཅིག་གི་རང་འདོད་ཅིག་སྒྲུབ་པའི་ཅིག་ཡིན་པ་ཡིན་ན་ཁོར་ཡུག་གི་ཅིག་ག་ཞུ་དགོས་རེད། གཙང་མ་བཞག་དགོས་ཡ་དང་ཨ་ནི་ཁོར་ཡུག་ལ་གཅེས་འཛིན་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་ཡིན་མེད་དེ་ང་ཚོ་བོད་པའི་གི་ཨ་ནི་གོམས་སྲོལ་ནང་ལོགས་ལ་གནའ་སྔ་མོ་ནས་ཡོད་པ་དེ་ང་ཚོ་གི་དེ་ནང་ལ་གསལ་ཁ་སྤྲད་ཡོད་རེད་བ། དེ་བཞིན་ད་ང་ཚོ་གི་འབྲོག་པ་ཡིན་པ་ནས་ག་དེ་འདྲས་ཅིག་ང་ཚོ་གི་བོད་ཀྱི་ཁོར་ཡུག་དང་གཅིག་མཚུངས་བྱས་བྱས་ཨ་ནི་བོད་ཀྱི་ཁོར་ཡུག་ལ་རྩ་བརླག་མ་བཏང་ནས་ཨ་ནི་ང་ཚོ་ཅིག་ག་ཞུ་དགོས་རེད། གོམས་སྲོལ་དེ་ཡ་ང་བའི་གོམས་སྲོལ་དེ་ང་ཚོ་དེ་ད་ལྟ་སྒྲིག་གཤོམ་ཞུས་ཡོད། ཨ་ནི་ད་ལྟ་དུས་ཚོད་མང་པོ་མ་འགོར་བ་བྱས་ད་ང་ཚོའི་བར་ལ་ཨ་ནི་ཅིག་གི་སྐུ་ཞབས་པད་མ་དབང་རྒྱལ་ལགས་དེ་ཕེབས་ཡོད་རེད། ཁོ་རང་ལྟ་བུ་ཅིག་ཡིན་པ་ཡིན་ན་བོད་ནང་ལོགས་ལ་1987་ནས་བྱས་ནས་2008་བར་དུ་ཨ་ནི་ཅིག་བོད་ནང་ལ་ལོ་20་ནང་ལོགས་ལ་ཧ་ལམ་ལོ་ཐེངས་10་ཅིག་བོད་ནང་ལ་ཕེབས་བྱས་ཨ་ནི་ཕེབས་པ་ཙམ་མེད་པ་གཙོ་བོ་ད་ལྟ་བོད་ནང་གི་ཁོར་ཡུག་ཨ་ནི་ཅིག་ག་ཞུ་དགོས་རེད། རྩི་ཤིང་འདེབས་ལས་བྱས་ད་དེ་འདྲས་ཅིག་སྒང་ལ་དམིགས་བཀར་ནས་ཕེབས་བཞག་ཡོད་ཆགས་བསྡད་ཀྱི་འདུག་དེ་བཞིན་ཁོ་རང་གིས་ད་ལྟ་པར་མ་འདྲ་བ་ཅིག་ཁོ་རང་རང་གི་པར་རྒྱབ་སྐྱོར་བོད་ནང་ཕེབས་ཐུབ་པ་དེ་འདྲས་མ་འདྲ་བ་20་བརྒྱུད་བྱས་ཨ་ནི་87་ནས་ཨ་ནི་རྒྱ་མིས་ཅིག་ག་ཞུ་དགོས་རེད། དཔལ་འབྱོར་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་སྐབས་སུ་བྱས་ཨ་ནི་འདི་རྗེས་ལ་2008་བར་ལ་ཨ་ནི་ཅིག་དཔལ་འབྱོར་ངོས་ནས་ཡར་རྒྱས་ཧ་ལས་པ་འགྲོ་ཡོད་ན་ཡང་ཁོར་ཡུག་ལ་གནོད་སྐྱོན་ག་འདྲས་འགྲོ་ཡོད་མེད་རོ། འདི་ད་ག་ཞུ་དགོས་རེད། འདི་ད་ལྟ་པར་བརྒྱུད་བྱས་ཨ་ནི་ད་ལྟ་སྐུ་ཞབས་པད་མ་ལགས་ཀྱིས་གསུང་གི་རེད། ཨ་ནི་ད་ག་རང་ཡིན་ཙམ་བཞག་ཡིན་ལགས། ཐུགས་རྗེ་ཆེ། སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་གཞོན་སྐྱེས་ཤ་སྟག་རེད་འདུག་ཨ་ནི་མང་ཆེ་བ་ནི་བོད་ལ་ཕེབས་མྱོང་ཡོད་མ་རེད། དེ་ཡོད་དུས་གང་ལ་ང་རང་གིས་བསམ་གྱི་འདུག་ཁྱེད་རྣམ་པ་ལ་གནས་ཚུལ་དེ་ཏོག་ཙམ་ཞུ་ཐུབ་པ་ཡིན་ན་གཞོན་སྐྱེས་ཚོས་བོད་མིག་མཐོང་ཡོད་མ་རེད། དེ་ཡིན་དུས་ག་ར་ང་དེ་མང་པོ་མཐོང་ཙང་དེ་གནས་ཚུལ་དེ་གཞོན་སྐྱེས་ལ་ཕན་ཐོགས་ཀྱི་རེད་བསམ། ད་དེ་ང་རང་ཡིད་ཆེས་འདྲ་བོ་གཙོ་བོ་ཅིག་ཡོད། ཨ་ནི་བོད་ནང་ལ་ཁོར་ཡུག་གཏོར་སྐྱོན་འདི་བཏང་པ་དེ་གི་ངས་མིག་མཐོང་བ་རེད། མཐོང་བ་གཞི་བཟུང་ངས་ཁྱེད་རྣམ་པ་གནས་ཚུལ་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཨ་ནི་དབུ་ཚུགས་རོགས་གནང་། ད་འདི་འདྲ་རེད། ང་87ལ་རེད་བ། བོད་ལ་ང་ཐེངས་དང་པོ་འགྲོ་ཡིན། དེ་དུས་སྒང་ལ་ང་དམིགས་ཡུལ་འདྲ་པོ་ཆེན་པོ་ཞེ་དྲག་ཡོད་མ་རེད། ད་ངས་བསམ་ད་བོད་ཀྱི་གནས་སྟངས་འདྲ་པོ་ག་འདྲ་ཅིག་ཡོད་ན་བསམ། འདི་འདྲའི་འདྲ་པོ་ཅིག་བྱས་ནས་ཨ་ནི་བོད་ལ་འགྲོ་རེད། ད་བོད་ལ་སླེབས་དུས་སྒང་ལ་ངས་ག་རེ་མཐོང་གི་ཟེར། 87 88སོགས་དེ་ཚོ་ད་འདི་ཊྲག་འདི་གི་ཟེར་བ་མང་ཆེ་ཤིང་འཁྱེར་འགྲོ་གི་རེད། འདི་བོད་ཀྱི་ས་མཚམས་རྒྱ་དར་རྩེ་མདོ་ཟེར། ད་དར་རྩེ་མདོ་ཟེར་ན་བོད་ཀྱི་ས་མཚམས་རེད། རྒྱ་ནག་Tibet China Border ཟེར་གི་རེད། ད་འདི་མར་བརྒལ་སོང་ན་ཁྲིན་ཏུའུ་ལ་མར་འགྲོ་ས་ལམ་ཁ་ཅིག་ཡོད་རེད། དེའི་ལམ་ཁ་འདི་ལ་རི་མཐོ་པོ་ཅིག་ཡོད་རེད། ད་འདི་བོད་དང་རྒྱ་མི་གཉིས་ས་མཚམས་རེད། འདི་ལ་མོ་ཊ་འདི་ག་འདི་འགྲོ་དུས་སྒང་ལ་གྱེན་ལ་འགྲོ་བ་རེད་བ། ཚང་མ་འགག་འགྲོ་རེད། ཡར་གྱེན་ལ་འགྲོ་དུས་སྒང་མགྱོགས་པོ་འགྲོ་གི་མ་རེད་བ། ཚང་མ་འགག་འགྲོ་རེད། འདི་འགག་དུས་སྒང་ལ་ད་འདི་པར་འདི་ག་ངས་དེ་ནས་བརྒྱབ་པ་རེད། ད་ངས་ཐེངས་མང་པོ་འགྲོ་དུས་སྒང་ལ་ངས་གི་དེ་འདྲའི་པར་མང་པོ་བརྒྱབ་པ་རེད། དེ་ཡིན་དུས་སྒང་ལ་ད་ངས་འདི་ཚོ་ང་རང་གིས་མཐོང་བའི་གནས་ཚུལ་རེད། ད་རྒྱ་མི་གི་ཤིང་འདི་མར་བཀོག་ནས་འཁྱེར་འགྲོ་གི་རེད། ཨ་ནི་ངས་གི་གོ་བ་བྱས་ན་བོད་པ་མི་གཅིག་གིས་དེབ་ཅིག་བྲིས་པ་རེད་ཟེར། བོད་ལ་བསྡད་མཁན་བོད་པ་ཅིག་དེའི་དེབ་དེ་མིང་ལ་ག་རེ་ཟེར་གི་རེད་ཟེར་ན། བོད་ཀྱི་ནགས་ཚལ་རྒྱ་ནག་གི་ཟ་ཐུར། Chopstick རེད་ཟེར། ཁོ་དེབ་དེ་བྲིས་པ་རེད། དེབ་དེ་བྲིས་པ་བྱས་ན་ཁོ་རང་ཚོ་རྒྱ་ནག་ནང་ལ་བགྲོ་གླེང་ཅིག་བྱུང་བ་རེད་ལབ་སོང་། བགྲོ་གླེང་དེ་ནང་ལ་མི་གསུམ་འདྲ་མི་འདྲ་གསུམ་སླེབས་ཡོད་རེད། གཅིག་དེ་ཚན་རིག་པ། གཉིས་པ་དེ་ཆབ་སྲིད་པ་ཟེར་ན་ཁ་སང་Politburo member ལབ་འདུག་བ། དེ་འདྲའི་གི་མི་དེ་སླེབས་འདུག་ཁ་ཤས་ཅིག་དཔལ་འབྱོར། ད་དཔལ་འབྱོར་economist ཟེར་མ་རེད། དཔལ་འབྱོར་གྱི་ཆེད་ལས་པ་དེ་འདྲ་སླེབས་འདུག་ད་དཔལ་འབྱོར་གྱི་ཆེད་ལས་པ་དེ་Politburo member དེ་ཚོ་ག་རེ་ཟེར། དེ་རྒྱ་ནག་གི་འཛུགས་སྐྲུན་ཆེད་དུ་བོད་ཀྱི་ཤིང་དེ་དགོས་ཀྱི་འདུག་ལབ་དགོས་རེད། ད་ཁྱེད་རང་ཚོ་ཚིག་དེ་ཉན་ཨ། རྒྱ་ནག་གི་འཛུགས་སྐྲུན་ཆེད་དུ་བོད་ཀྱི་ཤིང་དེ་མར་འཁྱེར་འགྲོ་དགོས་རེད། ད་རྒྱ་ནག་འཛུགས་སྐྲུན་ཟེར་དགོས་རེད་ད། Development ལབ་མ་རེད། Development ཟེར་གི་འདུག་ད་དེ་ཚིག་དེ་ཡག་པོ་ལྟ་དེ་རེད་བ། དཔེ་མ་སྲིད་ཚབས་ཆེན་ཡོད་རེད་དེ། དེ་ང་87འགྲོ་དུས་རེད་བ། དང་པོ་དེ། དང་པོ་འགྲོ་དུས་མི་གི་འོག་དེ་རེད་བ། ཊྲག་16མ་གཏོགས་མི་འདུག་ཁོ་ཚོ་ལ། 87ལ་ང་འགྲོ་དུས་ཊྲག་16མ་གཏོགས་མི་འདུག་དེའི་ཊྲག་16དེ་མོ་ཊ་དེ་16དེ་ལོ་གཉིས་རྗེས་ལ་འགྲོ་དུས་ང་ལ་ཊྲག་100ཆགས། ཊྲག་100སུ་འགྲོ་གི་འདུག་ཤིང་གཅིག་པོ་འོར་མཁན་རེད་ད། ད་96ལོ་ལ། 96ལོ་ལ་ཨ་ནི་དེའི་ས་མཚམས་དེ་ནས་ཡར་ཤིང་འཁྱེར་འགྲོ་དུས་ང་ལ་ཊྲག་300སུ་འགྲོ་གི་འདུག་ད་ངས་ཀྱི་རྩིས་ཤིག་རྒྱབ་དགོས་རེད། ཊྲག་16འགྲོ་དུས་སྒང་ལ་ལོ་གཅིག་ནང་ལ་ཊྲག་5760རེད་འདུག་བ། ལོ་གཅིག་གི་རེད་ད། ཨ་ནི་ཊྲག་100ཐམ་པ་འགྲོ་དུས་སྒང་ལ་ཊྲག་36000་36འགྲོ་གི་འདུག་བ། ཨ་ནི་ཊྲག་300འགྲོ་དུས་སྒང་ལ་ཊྲག་108000འགྲོ་གི་རེད་ད། ད་འདི་ལོ་རེ་རེ་གི་དེ་རེད་ད། ད་འདི་ཡང་དེ་བྱས་པ་ན་ལོ་12རྩིས་རྒྱག་པར། ལོ་12། ལོ་12རྩིས་བརྒྱབ་སོང་ན། ད་འདི་གི་རེད་བ། ང་ཚོ་རྩིས་དེ་གཅིག་བརྒྱབ་སོང་ན་དངུལ་ལ་ཕབ་པ་ཡིན་ན་ད་ཧོན་ཐོར་ཡ་རེད་ད། ཧོན་ཐོར་ཡ་གི་རེད། ད་ངེད་ཀྱི་སྐད་ཆ་འདི་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་རེད་བ། བཀའ་སློབ་གཅིག་ནང་ལ་དེ་འདྲ་གསུངས་ཡོད་རེད། རྒྱ་ནག་གི་དཔོན་པོ་གཅིག་མར་བོད་ལ་ལོ་ལྔ་བསྡད་ཀྱི་རེད། ཁོ་ཚོ་ལོ་ལྔ་མཚམས་ཁོ་ཚོ་མར་ལོག་འགྲོ་རེད་བ། ལོག་འགྲོ་དུས་སྒང་ལ་ཨ་ནི་ཁོ་རང་གི་ཐོབ་ཐང་ལ་རེད་བ། མོ་ཊ་དེ་མོ་ཊ་ད་ཊྲག་གཅིག་གང་མར་འཁྱེར་འགྲོ་ཡས་ཀྱི་ཤིང་ཆ་འཁྱེར་འགྲོ་ཡས་ཀྱི་ཐོབ་ཐང་ཡོད་རེད་གསུངས་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་ཟླ་བ་གཅིག་སྔོན་ལ་རེད་བ། རྒྱལ་སྤྱིའི་གསར་འགྱུར་ནང་ལ། དེ་དུས་ང་འཇར་མན་ལ་ཡོད། རྒྱལ་སྤྱིའི་གསར་འགྱུར་ནང་ལ་གནས་ཚུལ་ཞིག་ཐོན་སོང་། པཎ་ཆེན་རིན་པོ་ཆེ་ག་རེ་གསུངས་སོང་། རྒྱ་ནག་གིས་ཡར་འཁྱེར་ཡོང་ཡས་ཅིག་ཡར་རྒྱས་བཏང་ཡས་ཟེར་ཁོ་ཚོ་གཅིག་ལབ་ཡས་ཅིག་ཡོད་རེད་བ། དེ་དང་མར་འཁྱེར་འགྲོ་ཡས་བྱས་ན་དཔེ་དེ་ལྡབ་ལྡབ་ཀྱིས་མར་འཁྱེར་འགྲོ་ཡས་དེ་མང་ང་ཡོད་རེད་གསུངས་རེད། ད་སྐད་ཆ་དེ་ཚབས་ཆེན་ཡིན་མིན་དེ་ག་རེ་ཟེར་ན། མི་ཚོ་བོད་ལ་བསྡད་མཁན་མི་ཚོར་ག་རེ་ལབ་ཀྱི་རེད་ཟེར་ན་བ། པཎ་ཆེན་རིན་པོ་ཆེ་གྲོངས་པ་མ་རེད་ཟེར་གྱི་རེད། རྒྱ་མི་གི་ཨེམ་ཆི་ཞིག་རེད་བ། ཁོ་གིས་ཁབ་བརྒྱབ་ནས་གྲོངས་པ་རེད་ལབ་ཀྱི་རེད། ཨོ། ད་དེ་སྐད་ཆ་དེ་རེད་བ། མར་འཁྱེར་འགྲོ་གི་རེད་ཟེར། ཞེ་པོ་འཁྱེར་འགྲོ་རེད་ཟེར། པཎ་ཆེན་རིན་པོ་ཆེ་མཁྱེན་གྱི་རེད་བ། རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། ད་འདི་ང་རང་གི་མིག་མཐོང་ནས་རྩིས་ཁྲ་འདི་བཟོ་གི་ཡོད་རེད། ངའི་མིག་མཐོང་བའི་སྐད་ཆ་ལ་ང་རང་གིས་མཐོང་བའི་འོ་དེ་གི་གཞི་ལ་བཞག་ནས་ངས་སྐད་ཆ་བཤད་ཡོད་རེད། ད་འདི་སྐད་ཆ་གསུམ་ཀ་མཐུན་གྱི་རེད་ད། གཅིག་རེད། སྐད་ཆ་གཅིག་རེད། ལགས་སོ། འོ་འདི། ད་འདི། དེ་ལ་ངས་ཚབས་ཆེ་བ་ཅིག་རྒྱ་མི་ལས་ཀ་ཅིག་བྱས་མཐོང་དེར། འདི། ད་ང་ཚོ་གི་ཊི་བེཊ་པར་མ་ཕྲོ་སི་ལབ་འདུག་བ། པར་མ་ཕྲོ་སི་དེ་བསྡད་ས་དེ་ག་བ་ཟེར་ན་ད་ལྟ་དེ་ང་ཚོ་སྤང་ལབ་གི་རེད། ས་ད་ག་མཐུག་པོ་ཡོད་རེད། མཐུག་པོ་དེ་འོག་ལ་ས་ཡོད་རེད་བ། ས་དེ་འོག་ལ་ཆུ་ཡོད་རེད། ཆུ་དེ་འཁྱག་བསྡད་ཡོད་རེད། བོད་ས་ཆ་གྲང་མོ་རེད་བ། འཁྱག་པ་རེད། ད་འདི་ལ་པར་མ་ཕྲོ་སི་ལབ་གི་རེད། ད་བོད་ཀྱི་ཐར་ཌི་པོལ་ལབ་དུས་ཆུ་མཛོད་ཆེ་ཤོས་རེད། ཆེ་ཤོས་གསུམ་ནང་ནས་གསུམ་པ་དེ་རེད་བ། ཐར་ཌི་པོལ། འཁྱག་རོམ་འདི་ལ་ལབ་དགོས་རེད། འཁྱག་རོམ་འོག་ས་འོག་ལ་འཁྱག་རོམ་འདི་ལ་ཐར་ཌི་པོལ་ལབ་དགོས་རེད། ད་རྒྱ་མི་ག་རེ་བྱེད་དགོས་ཟེར་ན། འདི་པར་མ་ཕྲོ་སི་ཆགས་ས་གི་ས་ཅིག་ཡོད་རེད་བ། ད་ག་ས་ཅིག་ཚང་མ་པགས་པ་བཤུས། ག་རེ་ཟེར་ག་ཞིང་ཁ་བཏབ་ཀྱི་ཡིན་ལབ་དགོས་རེད། ཧོབ་སྟེ་བལྟས་ན་སྤྱང་མདོག་ཁ་པོ་རེད་ཅེས་ཡོད་རེད། ཡག་པོ་བསམ་བློ་བཏང་ན་ལྐུགས་པ་རེད། ག་རེ་ཟེར་ན་འདི་སྤང་ཅིག་འདུག་བ། འདི་ཆགས་ཡས་ལ་རེད་བ། ཤིང་སྐྱེ་ཡས་ལ་ལོ་2500་འགོར་གི་རེད། འདི་པར་མ་ཕྲོ་སི་འདི་གི་ད་ག་ལ་ས་ཞིག་འདུག་བ། འདི་ཆགས་ཡས་ལོ་20000། 10། 20་འདི་འདྲ་ཅིག་འགོར་གི་རེད། ད་འདི་ཚབས་ཆེན་རེད་མི་འདུག་མི་འདུག་དཔེ་མ་སྲིད་ཚབས་ཆེན་རེད། ད་འདི་ལོ་20000་ལ་འདི་སྤང་སྐྱེ་གི་མ་རེད། སྐྱེ་གི་མ་རེད། ད་འདི་ཉེན་ཁ་ག་རེ་ཡོད་རེད་ཟེར་ན། འདི་གི་རི་འདི་གི་ཁོག་པ་ལ་འཁྱག་རོམ་རེད། འཁྱག་རོམ། ད་དྲོད་སླེབས་ན། གོ་ལོ་བལ་ཝར་མིང་ལབ་དུས་འཛམ་གླིང་ཚ་དྲོད་རྒྱས་ནས་གོ་ལོ་བལ་ཝར་མིང་བྱུང་ན་འདི་རི་འདི་ཚང་མ་མར་ལུག་འགྲོ་གི་རེད། ཆུ་འདི་ག་པར་འགྲོ་གི་རེད། རྒྱ་ནག་ལ་འགྲོ་གི་རེད། ཁོ་རང་སྐད་གཏུབ་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་དེ་ལ། རྒྱ་ནག་སྤྱང་པོ་མ་རེད་ད། ལྐུགས་པ་རེད་ཁོ། ལགས་སོ། ད་ངས་ཀྱི་ག་རེ་བྱས་སོང་། འདི་ག་རེ་སོང་། འདི་ལས་ཀ་བྱེད་མཁན་འདི་རེད་བ། རྒྱ་ནག་གི་དཔོན་པོ་འདྲ་བོ་དེ་ན་ལས་བྱེད་འདྲ་བོ་དེ་འདྲ། མཐོ་རིམ་གྱི་མི་སྣ་འདྲ་བོ་དེ་འདྲས་ཡིན་གྱི་རེད་དྲན་དགོས་རེད། མ་རེད། དེ་རྒྱ་ནག་གི་སྤྲང་པོ་ཅིག་རེད་ཁོ། རྒྱ་ནག་ལ་ཁོ་ས་ཆ་ཡོད་མ་རེད། བོད་ལ་ཡར་འཁྱམས་ཡོང་། ཨ་ནི་ཁོ་དེ་རི་དེ་པགས་པ་ཕུད་ཁོ་ཞིང་ཁ་བཏབ་ཀྱི་ཡིན་ལབ་དགོས་རེད། ཁོ་ཞིང་ཁ་བཏབ་ཀྱི་ཡིན་ཟེར་ན། ད་ཁོ་ག་རེ་ངས་ཀྱི་སྐད་ཆ་ག་རེ་ཟེར་བ་ཟེར་ན། བོད་ཀྱི་ས་ཆའི་བདག་དབང་དེ་རེད་བ། ལས་བྱེད་དང་དཔོན་པོ་དེ་ཚོ་ང་ཚོའི་བདག་དབང་ཟེར། པོ་རོ་པར་ཊི་ཨོ་ནར་ཤིབ་ལབ་མ་རེད་པས། བོད་པའི་ས་ཆ་བདག་པོ་ང་ཚོ་རེད་བ། ཨ་ནི། ད་ཁོ་སྤྲང་པོ་གཅིག་གིས་ང་ཚོ་གི་ས་ཆ་ཟ་འགྲོ་གི་རེད། ས་ཆའི་བདག་དབང་། པོ་རོ་པར་ཊི་ཨོ་ནར་ཤིབ་དེ་ཁོ་གིས་འཕྲོག་འགྲོ། བོད་ཀྱི་ས་ཆ་དེ་ཁོ་གིས་ཟ་འགྲོ་རེད། སྤྲང་པོ་རེད་ད། འཕྲོག་མཁན་དེ་སྤྲང་པོ་རེད། འོ་འདི་འདྲ་རེད་ད། འོ་ད་འདི་ཚོ་ཚང་མ་མཐོང་རེད་བ། ད་དེ་འདྲ་མཐོང་དུས་སྒང་ལ་ད་སྔས་མ་ང་དང་པོ་ང་ནི་བོད་ཀྱི་གནས་སྟངས་ག་འདྲའི་འགྲོ་བ་བྱས་ན་དེ་ང་རང་ཞེ་དྲག་ཧ་གོ་མ་རོགས་པ་བྱས་འགྲོ་རེད། ཕྱིས་སུ་ད་ཤིང་ནགས་དང་འདི་ཚང་མ་ད་ནི་བཀོག་འགྲོ་དང་ཁོར་ཡུག་གཏོར་སྐྱོན་འགྲོ་གི་ཡོད་དུས་སྐབས་ད་ང་འཇར་མན་འགྲོ་གི་རེད། སྐད་རྒྱག་གི་རེད། ད་ཞེ་པོ་གཏོར་བཤིག་བཏང་གི་འདུག་ཤིང་བཀོག་འགྲོ་གི་འདུག་ཁོར་ཡུག་གནོད་སྐྱོན་མང་པོ་བྱེད་ཀྱི་འདུག་ཟེར། ང་ཤིང་བཙུགས་ཀྱི་ཡིན་ཟེར་ལབ་པ་རེད། ཤིང་བཙུགས་ན་རེད་བ། ད་ང་མ་ད་ཤིང་བཙུགས་ཡས་ཀྱི་ཡང་ཆེད་ལས་པ་དེ་འདྲ་མ་རེད། ད་ཕ་གི་ལ་འཇར་མན་མི་གཉིས་འདུག་བ། ངའི་མཉམ་དུ། ཆེད་ལས་མི་དེ་ཤིང་ནགས་ཀྱི་རེད་བ། ཆེད་ལས་པ་རེད། ཊི་རི་པི་ལན་ཊེ་ཤན་གྱི་ཨེག་སི་པར་ཊིས་ཡོད་མཁན་དེ་འདྲ་རེད། ཁོ་གཉིས་ཁྲིད་ཡོང་། ཨ་ནི་བོད་དགོན་པའི་གི་བླ་མ་རེད། མཚུར་ཕུ་དགོན་པ་གི་བླ་མ་རེད། དེ་ལ་བོད་པ་གསུམ་འདུག་བ། དེ་བོད་པ་གསུམ་དེ་ལྷ་ས་ལ་བསྡད་མཁན་ཡིན་པ། ཨ་ནི་ཁོ་ཚོ་ཤིང་ནགས་ལས་ཁུངས་ཀྱི་ལས་ཀ་བྱེད་ཡོད་རེད། ཁོ་ཚོ་ལ་ཤིང་བཏབ་སྟངས་དེ་ཁོ་ཚོ་ནར་སི་རི་འདྲ་བོ་དེ་འདྲ་ཡོད་རེད། ད་ཁོ་ཚོ་སྐད་བཏང་། ད་ང་ཤིང་བཏབ་ཀྱི་ཡིན་ལབ་རེད། ལགས་སོ། ད་དེ་ཤིང་དེ་ག་པར་བཏབ་ཀྱི་ཡིན་ལབ་ན། ད་ལྟ་རྒྱལ་དབང་ཀརྨ་པ་ང་རང་ཚོ་རྒྱུད་སྟོད་ལ་བཞུགས་སོང་ང་། ཁོ་རང་གི་བོད་ལ་གདན་ས་དེ་རེད། གདན་ས་མཚུར་ཕུ། དེའི་གདོང་གི་ས་ཆ་ཞིག་འདུག་བ། ས་ཆ་སྟོང་པ་ཞིག་འདུག་བ། དེ་ང་ལ་སྤྲད་པ་རེད། སྤྲད་པ་ཟེར་ན་ད་དགོན་པའི་ས་ཆ་རེད་བ། ང་འདིའི་ནང་ཤིང་བཏབ་ན་འགྲིག་གི་རེད་ཟེར་ལབ་པ་རེད། ད་དེ་ང་འགྲིག་གི་འདུག་ག་རེ་ཟེར་ན་དགོན་པ་ཁོ་རང་ཚོ་གིས་བདག་པོ་རྒྱག་གི་རེད་བ། དགོན་པའི་ས་ཆ་རེད། ཨ་ནི་དགོན་པས་བདག་པོ་རྒྱག་གི་རེད་བ། ཨ་ནི་འགྲིག་སོང་རེད་བ། ཨ་ནི་ངས་དེ་ལ་ཤིང་བཏབ་པ་རེད། ཤིང་བཏབ་དུས་སྒང་ལ་ད་རེད་བ། དེ་སྤུ་གུ་དེ་ཚོ་རེད་བ། ཁ་ཤས་ད་ལྟད་མོ་ལྟ་ག་ཡོང་བ་རེད། ཁ་ཤས་ད་ལས་ཀ་བྱེད་ག་ཡོང་བ་རེད། ད་ཡིན་ན་ངས་ཡག་པོ་ག་རེ་མཐོང་ཟེར་ན། ང་རང་ཚོ་བོད་ཀྱི་སོན་རྩ་ལབ་ཀྱི་འདུག་བ། གཞོན་སྐྱེས་དེ་ཚོ་དོ་སྣང་བྱས་ན་བྱེད་བཅུག་དགོས་རེད། ཨ་ནི་ང་རང་ཏོག་ཙམ་རྟེན་འབྲེལ་འདྲ་བོ་ཡག་པོ་ཞིག་འདུག་བསམས་སོང་རེད་བ། གཞོན་སྐྱེས་དེ་ཚོ་དོ་སྣང་བྱས་རེད་བ། ལགས་སོ། འོ་དེ་རེད། ད་ཁོ་ཚོ་རྗེས་མ་ཤིང་གི་བདག་པོ་རྒྱག་མཁན་ཁོ་ཚོ་བྱེད་ཀྱི་རེད་བ། ང་དེ་ འདིར་རྒྱ་གར་སླེབས་ཚར་རེད། ཁོ་རང་ཚོ་བདག་པོ་རྒྱག་གི་རེད། འོ་འདི་འདྲས་རེད། འོ་འདི་རེད། ད་འདི་རེད། དེ་ཤིང་འདི་ས་མི་དགེ་ཀོང་པོ་ཟེར་འདི་པ་ནས་ཉོས་ནས་འཁྱེར་ཡོང་ཡིན། ཨ་ནི་ས་དོང་འདི་ཚོ་རེད་བ། དགོན་པའི་གི་གྲྭ་པ་འདི་ཚོ་སྐད་བཏང་རེད་བ། ཁོ་ཚོས་བྲུས། ཁོ་རང་ཚོ་ཤིང་རེད་བ། ཁོ་རང་ཚོ་ལས་ཀ་བྱེད་ཀྱི་རེད་བ། ཨ་ནི་དེ་འདྲ་རེད། ད་ཤིང་འདི་བཏབ་ལོང་མེད་ལ་པར་འགྲོ་བ་དེ་འདྲ་རྒྱབ་རེད་བ། དེ་འདྲ་རེད་ད། ད་འདི་ཚོ་ཤིང་འདི་ཚོ་མང་ཆེ་ཤུག་པ་དེ་མ་བོད་ལ་སྐྱེ་གི་རེད། ཤུག་པ་མ་ཡིན་པ་ཤིང་འདི་ཚོ་གང་བྱུང་མང་བྱུང་བོད་ལ་སྐྱེ་གི་མ་རེད་ད། ཤུག་པ་དེ་བོད་ལ་སྐྱེ་གི་རེད། ད་དེ་ནར་སི་རི་ནང་ལ་ཡོད་དུས་གང་ལ་པར་འདི་འདྲ་རུ་བ་ཞིག་རེད། ད་ངས་ཀྱི་དེ་ལྷག་མ་རེད། ས་འཇར་མན་ནས་སློབ་ཕྲུག་ཁྲིད་འགྲོ་གི་རེད། རྒྱ་མི་ང་ཚོ་རོགས་པ་བྱེད་ཀྱི་མ་རེད་བ། ཨ་ནི་ག་རེ་ཟེར། ལྷ་སའི་ནང་གི་སློབ་གྲྭ་དེ་ཚོ་སྐད་བཏང་ཤིང་བཙུགས་ཟེར་ལབ་ན། ཀི་རེ་ཌིཊ་ལབ་མ་རེད། མིང་དེ་ཁོ་ཚོ་འཁྱེར་འགྲོ་གི་རེད་བ། ངས་ག་རེ་བྱེད་ཀྱི་ཡོད་ཟེར་ན། ས་འཇར་མན་ནས་མི་སྐད་བཏང་ཁྲིད་ཡོང་བ། ད་ཡིན་ན་ཁོ་ཚོ་ལ་སྦྱིན་བདག་ཡོད་རེད་ད། སྦྱིན་བདག་ཡོད་རེད། ཨ་ནི་ཁོ་ཚོ་སྐད་བཏང་བྱས་ཤིང་བཙུགས་མཁན་ཁོ་ཚོ་ཡིན་ལབ་དགོས་རེད་ད། ཨ་ནི་ཁོ་ཚོ་ཤིང་ཉི་མ་གཉིས་གསུམ་རེ་བཙུགས་ཀྱི་རེད་ད། ད་འདི་ཤིང་འདི་རེད་བ། ད་ལྟ་ཤུག་པ་མ་ཡིན་ཏེ། བོད་ལ་ཡང་ཤིང་གཞན་པ་ཅིག་སྐྱེ་གི་རེད། ལྕང་མ་ཟེར་མཁན་ཅིག་ལྕང་མ་ཟེར་མཁན་འདི་རེད་བ། མགྱོགས་པོ་ཞེ་པོ་སྐྱེ་གི་རེད། ལ་དྭགས་དང་འདི་པ་སྐྱེ་གི་ཡོད་ཀྱི་རེད། ད་འདི་ཤིང་འདི་མགྱོགས་པོ་ཞེ་པོ་སྐྱེ་གི་རེད། ཡང་ད་དཔེ་ཤིང་སྦོམ་པོ་འདི་འདྲ་ཆགས་ཀྱི་ཡོད་མ་རེད། དེ་ག་ཚོད་དེ་ག་ཚོད་ལག་པ་སྦོམ་ཐུང་སུ་དེ་ག་ཚོད་ཆགས་ཀྱི་རེད། ཡིན་ན་ད་མེ་ཤིང་ཡོང་གི་རེད། ཨ་ནི་ཁང་པ་རྒྱབ་དུས་སྒང་ལ་ཁོ་ཚོ་ཅིག་ཤིང་བཏང་གི་འདུག་བ། ཐོག་ཕུབ་ཡ་ལ་དེ་དཔེ་ཕན་ཐོགས་ཀྱི་རེད། ལགས་སོ། ཨ་ནི་ངས་དགོན་པ་ལ་ག་རེ་བསླབས་ཡོད་ཟེར། གཅིག་དེ་ཤིང་བཏབ་ཡས་དེ་བསླབས་ཡོད། ཁོ་ཚོར་ཟབ་སྦྱོང་སྤྲད་དགོས་རེད། གཉིས་པ་དེ་ཚལ་བཏབ་ཡས། ཚལ་དེ་དགོན་པ་གི་ད་ཁོ་རང་ཚོ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་དེ་འོ་ད་ངས་ལས་གཞི་འདྲ་པོ་དེ་འདྲ་གཉིས་སྤེལ་ཡོད། འོ་ད་དེ་རི་ལ་སྐྱེ་མཁན་ཤིང་དེ་ཚོ་ཤུག་པ་དེ་ཚོ་དེ་འདྲས། ཁོ་རི་ཁོ་རང་ལ་ཤུག་པ་སྐྱེ་གི་རེད། དེ་འདྲས་སྐྱེ་གི་རེད། ལགས་སོ། ད་འདི་ཚོ་ཤུག་པ་འདི་ཚོ་རེད་བ། ཆར་པ་བཏང་ན་རེད། གངས་བརྒྱབ་ན་རེད། རླུང་བརྒྱབ་ན་རེད། རྒྱུན་ནས་ས་འདི་འདྲ་ཞིག་ད་ག་ལ་སྐྱེས་ཡོད་རེད། རྒྱུན་ནས་འགྲིག་གི་མ་རེད། ཁོ་ཐོད་ལ་རེད་བ། མཐོང་ཡས་ཞེ་དྲག་ཡོད་མ་རེད། ད་ཤིང་དེ་ཆུང་ཆུང་ཡོད་རེད། འོག་ལ་འདབ་གཉིས་སུ་གཏིང་ཟབ་པོ་ཡོད་རེད། དེ་གི་ཤུག་པ་དེ་རེད་བ། རླུང་གིས་ཁྱེར་གི་མ་རེད། ཆར་པ་ཁྱེར་གི་མ་རེད། ལགས་སོ། འོ་འདི་ཤུག་པ་དེ་ཚོ་མི་ངས་ཤིང་སྡོང་ཆེན་པོ་འདྲ་བ་གཅིག་གཉིས་སུ་མཐོང་གི་འདུག་བ། དེ་ཚོ་སྔས་མ་ཤིང་སྡོང་རྙིང་པ་མང་པོ་ཡོད་རེད། Cultural Revolution ཟེར་གི་རེད་བ། དམངས་གཙོ་བཅོས་བསྒྱུར་སྐོར་ལ་རྒྱ་མི་ཁོ་རང་ཚོ་ལྐོག་ཁོ་རང་ཚོ་མེ་བཏང་རྒྱུ་རེད། ད་ཡིན་ན་ཤིང་སྡོང་རྙིང་པ་དེ་འདྲ་ཁ་ཤས་ལྷག་རེད་བ། དེའི་ལྷག་ཀྱོག་དེ་གི་འབྲས་བུ་དེ་འབྲས་བུ་ཡོད་རེད། འབྲས་བུ་དེ་བྱིའུ་གིས་ཟ། བྱིའུ་དེ་རི་ལ་འཕུར་ནས་ཁོས་བཙོག་པ་བཏང་རེད་བ། ཤིང་གསར་པ་དེ་གི་དེ་སྐྱེ་གི་ཡོད་རེད། ད་དེ། མི་གིས་གནོད་སྐྱོན་མ་བྱས་ན་ཁོར་ཡུག་ཁོ་རང་ད་ཁོ་རང་གིས་རི་ཀ་བར་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། ད་དེ་ངས་གི་ཤིང་དེ་བཏབ་ནས་རེད་བ། ད་ལོ་གཅིག་གཉིས་སུ་ལོ་གཉིས་སུ་འགྲོ་དུས་སྒང་ལ་ད་དེ་ག་ས་ཆགས་ཡོད་རེད། ད་ངས་བོད་ལབ་སོང་། བོད་ལ་ཤིང་བཏབ་དུས་སྒང་ལ་ད་དེ་མགྱོགས་པོ་ཞེ་པོ་སྐྱེ་གི་མ་རེད། ག་ལེ་ག་ལེ་སྐྱེ་གི་རེད། བྱས་ཙང་ངས་ལབ་ལོ་སྟོང་ཕྲག་གཅིག་གཉིས་ཚོ་དེ་འདྲ་འགོར་གི་རེད་ཟེར་དེ་རེད། བོད་ལ་འདི་པ་སྐྱེ་བ་རྒྱ་གར་སྐྱེ་ཤིང་དེ་ཚོ་ལམ་སང་སྐྱེ་གི་མ་རེད། ལགས་སོ། ད་འདི་གནས་ནང་དགོན་པ་ཟེར། གནས་ནང་དགོན་པ་འདི་རེད་བ། མཚུར་ཕུ་དགོན་པ་དང་དཔེ་ཉེ་པོ་རེད། འདི་ས་ཆ་འདི་སྙིང་རྗེ་པོ་ཡོད་རེད། ག་རེ་ཟེར་ན། འདི་གནས་ནང་ཉེ་པོ་བྱས། ད་འདི་རི་འདི་ལ་ཡང་ཤུག་པ་ཞེ་པོ་སྐྱེ་གི་རེད། ཤུག་པ། འདི་ཁོ་རང་མིས་བཏབ་རྒྱུ་མ་རེད། ད་ཁོ་རང་སྐྱེ་གི་ཡོད་རེད། བྱིའུ་གིས་ཟ་འདི་སྐྱེ་གི་ཡོད་རེད། འདི་དགོན་པ་འདི་གི་ཡ་ཐོས་ས་ལ་ད་འདི་ནང་པར་ནང་ཐེབས་མི་འདུག་ཐོས་ས་དེ་ལ་རེད་བ། 57 58་དེ་པ་ཕྱིན་ས་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ནོར་བུ་གླིང་ག་ཡོད་རེད་བ། ནོར་བུ་གླིང་ག་ཡོད་རེད། པོ་ཏ་ལ་ཡོད་རེད། བཞུགས་ས་ཡོད་རེད་བ། ཡོད་ན་རེད། འདི་ས་ཆ་འདི་སྐྱིད་པོ་ཡོད་ཙང་ཕ་གི་ལ་གཟིམ་ཆུང་རྒྱག་ཡས་བྱས་རེད། གཟིམ་ཆུང་། ད་57 58་དེ་ཚོ་རེད་བ། རྙོག་དྲ་ཚ་བའི་སྐབས་ལ་རེད་བ། རྒྱ་མི་ལྷ་ས་སླེབས་ཚར་རེད་བ། ཨ་ནི་དེ་གཟིམ་ཆུང་འདི་རྒྱབ་ཐུབ་ཡོད་མ་རེད། རྒྱབ་ཐུབ་ཡོད་མ་རེད། རེད་བ། ཨ་ནི་འདི་དགོན་པའི་དེ་སྟེང་དུ་རེད་བ། གཟིམ་ཆུང་རྒྱག་ཡས་བྱས་དེ་རྒྱབ་ཐུབ་ཡོད་མ་རེད། འདིའི་མི་དེ་ཚོ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལབ་གི་འདུག་བ། ལྷ་སའི་མི་དེ་ཚོ་སྐུ་མདུན་སྐུ་མདུན་ལབ་གི་འདུག་འདི་ཚོ་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་སྤྱན་རས་གཟིགས་ལབ་གི་འདུག་སྤྱན་རས་གཟིགས་གཟིམ་ཆུང་དེ་རྒྱབ་ཡས་བྱས་རེད་ལབ་གི་འདུག་དེ་རྒྱབ་ཡས་མ་བྱུང་རེད་བ། འོ་འདི་འདྲ་རེད། ད་འདི་དགོན་པ་འདི་ལྷ་ས་ནས་ཏོག་ཙམ་ཐག་རིང་པོ་རེད། རྭ་སྒྲེང་དགོན་པ་ཟེར། ད་ར་དགོན་པ་དཔེ་སྐད་གྲགས་ཆེན་པོ་རེད། འདི་ཤིང་བཏབ་བཏབ་རྒྱུ་འདི་ཤིང་འདི་རེད་བ། བཏབ་རྒྱུ་མ་རེད། མི་གིས་བཏབ་རྒྱུ་མ་རེད། སྔས་མ་ནས་ཡོད་རེད་ད། ད་སྐད་ཆ་རྡོག་རྡོག་བཤད་ན་མི་གིས་མ་བཀོག་ན། ཁོར་ཡུག་ཁོ་རང་རི་ཀ་བར་བྱེད་ཐུབ་ཀྱི་ཡོད་རེད། ད་འདི་ཚོ་ལོ་སྟོང་ཕྲག་མང་པོ་ནས་འདི་འདྲ་ཡོད་རེད། ད་ལྟ་གནས་བསྡད་ཡོད་རེད། ད་ནི་དེ་རྭ་སྒྲེང་རིན་པོ་ཆེ་དེའི་གནས་ཚུལ་དེ་ངས་ཞུས་ན་ཡག་པོ་འདུག་བསམ་ནས། ཁྱེད་རྣམ་པ་ནང་ནས་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བ་ཡོད་མཁན་མི་ཡོད་ལགས། མི་འདུག་བ། དེ་རྭ་སྒྲེང་རིན་པོ་ཆེ་དེ་རེད་བ། བོད་ཀྱི་བླ་མ་ཆེན་པོ་རེད། སྤྲུལ་སྐུ། ཡོད་དེ་རེད་བ། པཎ་ཆེན་རིན་པོ་ཆེ་ད་སྐད་གྲགས་ཡོད་རེད་བ། དེ་མི་ཚང་མ་ཧ་གོ་གི་རེད། ཨ་ནི་དེའི་རྗེས་ལ་རྒྱལ་དབང་ཀརྨ་པ་ཚང་མས་མཁྱེན་གྱི་རེད་བ། ད་རྭ་སྒྲེང་རིན་པོ་ཆེ་དེ་རེད་བ། སྤྲུལ་སྐུ་འདུག་ཡིན་ན་སྤྲུལ་སྐུ་འདུག་ཟེར་ན་རྒྱ་མི་གིས་ཏོག་ཙམ་སྦས་བཞག་པ་བཟོ་འདྲ། སྐུང་བཞག་པ་བཟོ་འདྲ། གསང་བ་བྱས་ནས། རྭ་སྒྲེང་རིན་པོ་ཆེ་ཡོད་རེད་ཟེར། འདི་ལ་ཕྱི་རྒྱལ་འགྲོ་མི་ཆོག་རེད། ང་འགྲོ་དུས་གང་ངས་རོ། དབང་པོ་སྐྱོན་ཅན་གྱི་དུས་སུ་མཉམ་དུ་རོ། མིག་ཤེལ་གོན། ད་ཁོ་ཚོ་ང་སང་མིག་མེད་རེད་བསམ་ནས་ཁོ་སླེབས་འགྲོ་རེད་ཕ་གི། དབང་པོ་སྐྱོན་ཅན་མཉམ་དུ་འགྲོ་རེད། དེ་རྭ་སྒྲེང་རིན་པོ་ཆེ་རྗེས་སུ་རོ། སྤྲུལ་སྐུ་ཡག་པོ་འདུག་དེ་ངས་ཟེར་ན་རྭ་སྒྲེང་རིན་པོ་ཆེ་གི་ལོ་རྒྱུས་དེ་ད་ལྟ་བོད་ལ་བླ་མ་སྦས་བཞག་པ་ན་གཅིག་ད་པཎ་ཆེན་རིན་པོ་ཆེ་སྐད་གྲགས་ཆེ་ཤོས་རེད་བ། འདི་ཚོ་བཙོན་ལ་ཡོད་མ་རེད། ད་བཙོན་ལ་མ་རེད། ཡིན་ནའང་བླ་མ་སྐད་གྲགས་ཆེན་པོ་ཡིན་དུས་ཁོ་ཚོ་རྒྱ་མི་གིས་སྦས་བཞག་རེད། སྐུང་བཞག་རེད། ད་གསང་བ་བྱས་ནས་ཡོད་དེ་ཡོད་རེད་ད། ཟིན་མེད་ཡོད་མ་རེད། དེ་ཁོ་རང་གི་འགྲམ་ལ་པུ་ལིས་30 20 30ཞིག་བསྡད་ཀྱི་འདུག་ཉི་མ་རྟག་པར། ད་དེ་སྲུང་མཁན་རེད་བ། ད་དེ་གང་ལྟར་དེ་བླ་མ་དེ་ཡ་འབུར་བཅུག་གི་ཡོད་མ་རེད་ད། དྲང་པོ་བཤད་ན་སྦས་བཞག་པ་བཟོ་འདྲ་ཞིག་རེད། ལགས་སོ་དེ། ལགས་སོ། ད་བོད་ཀྱི་ཤིང་ནགས་ཟེར་ན་རེད་བ། བོད་དབུས་གཙང་ཁུལ་འདི་ཚོ་རེད་བ། བོད་དབུས་གཙང་ཁུལ་འདི་ཚོ་ཤིང་ནགས་ཟེར་རེད་བ། རི་དེ་ནི་ལག་ཚོ་ལག་ཚོ་འདི་འདྲ་མ་གཏོགས་ཤིང་ནགས་རྒྱ་ཆེན་པོ་འདི་འདྲ་ཡོད་མ་རེད། ཡིན་ན་ཀོང་པོ་ཁམས་འདི་ཚོ་ལ་ཤིང་ནགས་ད་རྒྱ་མི་བཀོག་འགྲོ་ཡས་འདི་ཚང་མང་ཆེ་ཁམས་དང་ཀོང་པོ་ནས་བཀོག་པ་རེད། ཀོང་པོ་དེ་ཚོ་དཔེ་མ་སྲིད་ཤིང་ནགས་དཔེ་མཐུག་པོ་ཡོད་རེད། ད་ལྟ་ལོ་2500ཟེར་མཁན་ཤིང་དེ་ཚོ་ཚང་མ་ཀོང་པོ་ལ་ཡོད་རེད། ལགས་སོ། ད་འོ་འདི་བསམ་ཡས་དགོན་པ་རེད། བསམ་ཡས་དགོན་པ་གི་གཡས་གཡོན་ལ་རེད་བ། ཤིང་སྡོང་འདྲ་པོ་ཏོག་ཙམ་ཏོག་ཙམ་འདུག་བ། ད་དགོན་པའི་གཡས་གཡོན་ལ་ཤིང་བཏབ་ཡས་འདི་ལུགས་སྲོལ་འདི་རྙིང་པ་ཞིག་ཡིན་ས་རེད་བསམ་གྱི་འདུག་འདི་གུ་རུ་རིན་པོ་ཆེ་སྐབས་ལ་བཏབ། དགོན་པ་ཕྱག་བཏབ་རྒྱུ་རེད་བ། བསམ་ཡས་འདི། འདི་ཤིང་ཐ་ར་ཐོ་ར་ཡོད་པ་འདི་རྒྱ་གར་གྱི་ལུགས་སྲོལ་མིན་འགྲོ་བསམ་གྱི་འདུག་ང་རང་གི་འདི་རུ་ད་ཨེ་སེ་སི་མེན་ཊི། ད་འདི་ངས་ཤིང་བཏབ་རྒྱུ་དེ་ཚོ་ད་གིན་སྔོན་ལ་ཚོད་པར་དེ་ཚོ་གཅིག་པ་རེད་ད། འོ་ད་འདི་རེད། ད་མཚུར་ཕུ་དགོན་པ་ཟེར་འདི་རེད། འདིའི་འགྲམ་དེ་ཆུ་འདི་གཅིག་འདུག་བ། འདི་ཆུ་འདི་རེད། འདི་ཆུ་འདི་ད་གདོང་གི་ས་ཆ་འདི་དེ་ནི་མར་ཏོག་ཙམ་རིང་པོ་ཡོད་རེད། ཐོད་ལ་ཏོག་ཙམ་ཡོད་རེད། འདི་དཀྱིལ་དེ་ངས་གི་ཤིང་བཏབ་རྒྱུ་དེ་ཡོད་རེད། ལགས་སོ་ལགས། ད་འདི་སྒྲུང་འདི་ག་འདྲ་རེད་ཟེར་ན། ལོ་2000 ཟླ་བ་དྲུག་པ་ཡིན། དེ་དུས་གང་ང་འཇར་མན་ལ་ཡོད། རྒྱལ་བ་རིན་པོ་ཆེ་ཕེབས་སོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་རོགས་ཞེས་ཞུས་པ་ཡིན། བཏང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་རུང་ཀྱང་དོན་དག་ག་རེ་ཡིན་གསུངས་དང་། ད་ང་བོད་ལ་འགྲོ་གི་ཡིན། ཤིང་བཙུགས་ག་འགྲོ་གི་ཡིན་ཞུས་པ་ཡིན། ད་ཐུགས་ཞེ་པོ་མཉེས་སོང་། དཔེ་ཡག་པོ་རེད་ཡ། ད་དེ་འདུར་དེ་འདུར་དེ། ཨ་ནི་ཤིང་བཏབ་ན་རེད་བ། ཁྱེད་རང་ཤིང་1000 2000ཞིག་བཏབ་པ་ཡིན་ན་བླ་མའི་གི་ཞབས་བརྟན་བྱེད་མི་དགོས་རེད། ཤིང་བཏབ་ན་དཔེ་མ་སྲིད་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་རེད་ཟེར། ཨ་ནི་དཀའ་ངལ་འདྲ་བོ་ག་རེ་འདུག་གསུངས་འདུག་དཀའ་ངལ་ད་ང་རང་ད་ནི་དངུལ་འདྲ་བོ་ཏོག་ཙམ་ཚང་གི་མི་འདུག་དེ་དངུལ་དེ་ཏོག་ཙམ་ཞལ་འདེབས་རེ་ཡར་སློང་། འདི་བས་མི་གཅིག་ག་རེ་ཟེར་རེད། ད་པོ་རོ་ཇེཀ་ཕན་ཌིང་གི་རོགས་པ་བྱེད་མཁན་དེ་འདྲ་བཙལ་གི་ཡོད། ཨ་ནི་ཁོ་ང་གི་དངུལ་དེ་བྱུང་རིམ་བཞིན་དུ་ཤིང་ཕ་གི་བཙུགས་ཀྱི་ཡིན་ཟེར་ཞུས། ག་ཚོད་དགོས་ཀྱི་འདུག་གསུངས། དེ་དུས་གང་ལ་འཇར་མན་གྱི་སྒོར་མོ་40000ཐམ་པ་ཅིག་ཚང་མི་འདུག་ར། 40000ཚང་གི་མི་འདུག་ལ། སྐུ་སྒེར་ལས་ཁུངས་ནས་ཁྲག་མཚན་ནག་ཁུང་རང་བཏང་སོང་། ཕེག་སི་བརྒྱབ་ནས་ར། དེ་ཤིང་དེ་ཁྱེར་ནས་ད་དེ་དངུལ་དེ་ར་གཅིག་རེད། ད་དེའི་རྗེས་ལ་ད་40000རག་ཚར་རེད། ཨ་ནི་དངུལ་དེ་ཚང་བ་རེད། དེ་བྱེད་དུས་ང་རང་ད་ང་དྲན་རྒྱུ་ཏོག་ཙམ་དགོས་པོ་རེད། འཇར་མན་གྱི་པི་རེ་སི་ཌེན་ཊི་འགྲམ་ལ་རྒྱུགས་འགྲོ་ཡིན། ཁྱེད་རང་གིས་བོད་ཀྱི་ཆེད་དུ་བོད་ནང་ལ་ཤིང་ཞེ་པོ་བཀོག་འགྲོ་འདུག་རྒྱ་མི་གིས། ཁོར་ཡུག་གཏོར་སྐྱོན་ཆེན་པོ་ཞིག་འདུག་ཁྱེད་རང་གིས་བོད་ཀྱི་ཆེད་དུ་ཤིང་གཅིག་རང་གཅིག་བཙུགས་རོགས་བྱེད་ལབ་ཡོད། ཤུག་པ་ཅིག་ཁོས་བཙུགས་པ་རེད། དེ་ཁོ་ཚགས་པར་ནང་ཐོན་ཡོང་རེད། དེ་ཁོ་ཚགས་པར་ནང་ཐོན་དུས་གང་ལ། དེ་སང་ཉིན་གནངས་ཉིན་གྱི་གི་རིན་པར་ཊི་འདུག་བ། ད་ནི་འཇར་མན་ལ་གི་རིན་པར་ཊི་ཡོད་རེད། གི་རིན་པར་ཊི་ང་ལ་ཏོག་ཙམ་འབྲེལ་བ་ཡག་པོ་ཡོད་རེད། ཁོ་ཚོ་ང་ལ་ཁ་པར་རྒྱག་དགོས་འདུག་ཁྱེད་རང་ལས་ཁུངས་ལ་ཤོག་ལབ་འདུག་ཁོ་ཚོ་པོ་རོ་ཇེཀ་ཕན་ཌིང་རོགས་པ་བྱེད་ཀྱི་ཡིན་ལབ་འདུག་ཨ་ནི་ང་དེ་ཨེབ་ལི་ཀེ་ཤན་དང་འདི་འདྲ་བཟོ་ཤེས་ཀྱི་མི་འདུག་ཁྱེད་རང་ཚོ་བཟོ་རོགས་བྱས་ནས་ཁོ་རང་ཚོ་བཟོས། དེ་ནི་40000རག་སོང་། ད་80000 100000དེ་འདྲ་ཆགས་འགྲོ་གི་རེད། དེ་ཁྱེར་ནས་ཨ་ནི་ང་བོད་ལ་ཕྱིན་པ་རེད། ཤིང་བཙུགས་པ་རེད། ད་ང་རང་གིས་ག་རེ་ཟེར་ཡོད་ཟེར་ན། སོ་སོས་ཀྱི་ད་གཏོར་བཤིག་བྱེད་ཀྱི་འདུག་བྱེད་ཀྱི་འདུག་ཟེར་ནས་ད་ལྟའི་གནས་ཚུལ་འདི་ང་ཚོ་ཤེས་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ང་རང་གིས་ད་ང་རང་གི་མི་གཅིག་གིས་ད་ང་རང་གིས་བྱས་པའི་ལས་ཀ་འདི་ཡིན། ད་འདི་ས་བཀྲ་འདི་ཡག་པོ་ཞུ་བར་ད་ཀྱི་ངས་ཤིང་ཁྱེར་འགྲོ་མཁན་མོ་ཊ་དེ་འདྲ་རི་ལ་ཡ་མཐོང་གི་འདུག་བ། འདི་ས་ཆ་འདི་དེ་འདྲ། འདི་ལ་ལྕགས་ཟམ་ཟེར་གྱི་འདུག་བ། འདི་ལ་ལྕགས་ཟམ་ཟེར་མཁན་འདི་སྔོན་མ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་ལྕགས་ཟམ་བརྒྱབ་པ་རེད། འདི་བོད་དང་རྒྱ་གཉིས་ས་མཚམས་རེད། Tibet China Border ཟེར་ལྕགས་ཟམ་ལབ་ཀྱི་རེད་ད། དེ་འདྲའི་ས་མཚམས་དེ་འདྲ་མང་པོ་ཡོད་རེད། འདི་གཅིག་པོ་མ་རེད་ད། ད་ལྟ་འདི་མོ་ཊ་དེ་ཚོ་འགྲོ་ས་ག་འདྲ་འགྲོ་གི་རེད་ཟེར་ན། འདི་ལྕགས་ཟམ་འདི་མར་བརྒལ་བྱས་ནས་དེ་གཡག་རྔ་ཟེར་གྱི་འདུག་བ། གཡག་རྔ་དང་ལྕགས་ཟམ་གཉིས་བར་ལ་རི་མཐོན་པོ་ཅིག་ཡོད་རེད། ཡིན་ད་མ་རྒྱ་མི་ས་མཚམས་མར་བརྒལ་ཚར་རེད་ད། བརྒལ་ཚར་ན་འདི་རི་མཐོན་པོ་འདི་རྩ་ནས་ད་གིན་ངས་པར་དང་པོ་ཞིག་སྟོན་གྱི་འདུག་བ། འོ་འདི་འགྲོ་གི་རེད། ད་འདི་ས་བཀྲ་འདི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། འདི་ཟི་ཁྲོན་ཁོངས་གཏོགས་ལ་ཁེལ་འདུག་བོད་ཀྱི་ས་ཆ་རེད། ཟི་ཁྲོན་ཁོངས་གཏོགས་ཁེལ། འདི་ཁ་ཤས་འདི་རེད། ཤི་ནིང་། ཁ་ཤས་ཟི་ཁྲོན་ཁོངས་གཏོགས། ད་འདི་ཨ་མདོ་རེད། ང་རང་ཚོ་བཤད་ན་འདི་ཨ་མདོ་རེད། ཨ་མདོ་ས་ཁུལ། འདི་ཁམས་རེད། འདི་ས་བཀྲ་དེ་གུས་ལ་བཟོ་མཁན་དེ་རེད་བ། པཎ་ཆེན་སྐུ་ཐོག་གོང་མ་དེ་རེད། ཁོ་རང་ཐེངས་གཅིག་ཁམས་ལ་ཕེབས་རེད་བ། དེ་དུས་འདི་ས་བཀྲ་དེ་བཟོས་པ་རེད། བོད་ཀྱི་ས་བཀྲ་དེ་གུས་ལ་བཏོན་པ་རེད། ད་འདི་ངས་ཡག་པོ་མཐོང་གི་འདུག་དེང་སང་ང་ཚོ་ས་བཀྲ་མེད་པ་རེད་བ། མིང་དེ་རྒྱ་མི་གི་མིང་མང་པོ་དེ་འདི་ཚོ་མིང་དེ་ཚོ་ཚང་མ་རྒྱ་སྐད་ད་འདུག་རེད་བ། ཡིན་ན་འདི་ཚང་མ་བོད་སྐད་འདུག་བ། དེ་ཡིན་དུས་གང་ལ་འདི་ས་བཀྲ་དེ་ངས་ཡག་པོ་མཐོང་གི་ཡོད། ད་འདི་དྲིལ་བསྒྲགས་ལས་ཁུངས་ལ་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གི་འདུག་ལགས། ཨ་ནི་ག་རེ་འདུག་ད་ཡང་ང་མཇུག་དེ་རེད་བ། བོད་ཀྱི་གནས་ཚུལ་དེ་ངས་ཞུས་ཚར་སོང་ཨ། ད་ང་རང་ཡང་འདི་ཡོད་ད། རྒྱ་ནག་ཟེར་མཁན་འདི་ར་ག་འདྲ་ཞིག་འདུག་ཟེར་ང་ལ་མཐོང་ཚུལ་ཞིག་ཡོད། ང་རང་གི་ཨིམ་པྲེ་ཤན་ལ། First impression, last impression. དང་པོ་མཐོང་ཚུལ་ག་འདྲ་མཐོང་སོང་། མཐའ་མ་ཁྱེད་རང་ག་འདྲ་མཐོང་ཚུལ་ག་རེ་ཡོད་ཟེར་ན། དང་པོ་ང་87ལ་འགྲོ་དུས་ང་རང་རྒྱ་ནག་པེ་ཅིང་སླེབས་སོང་། པེ་ཅིང་ལ་ཞོགས་པ་ལས་ཀ་བྱེད་འགྲོ་དུས་རྐང་ཀ་རི་ཞོན་ནས་མི་རེ་བ་སྟོང་ཕྲག་ལྔ་དྲུག་དེ་ཚོ་རྐང་ཀ་རི་ཞོན་ནས་ཕར་འགྲོ་གི། དགོང་དག་ཚུར་ལོག་འོང་དུས་ང་ལ་རྐང་ཀ་རི་ཞོན་དེ་ནི་མོ་ཊ་ལམ་ཁ་འདུག་ད་འདུག་རེ་བ། འདི་མོ་ཊ་ཐ་ར་ཐོ་རེ་མ་གཏོགས་མི་འདུག་ད་87ལ་འདི་འདྲ་རེད། ལགས་སོ། ད་བར་དུ་ཅིག་རྒྱ་ནག་རེད་བ། ད་འདི་ཕྱི་རྒྱལ་གྱི་ལབ་སྟངས་རེད་ད། China is factory of the world ཟེར། 87ནས་2017ལོ་བར་དུ Factory of the world ལབ་ཀྱི་འདུག་བ། Factory of the ཟེར་ན་འཛམ་གླིང་གི་བཟོ་གྲྭ་ཆེན་མོ་རེད་ལབ་ཀྱི་རེད། གཉིས་པ་དེར་ཁོ་ཚོ་གང་ཚིག་ཅིག་ག་རེ་བེད་སྤྱོད་བྱེད། Economic miracle ཟེར་དུས་དཔལ་འབྱོར་འཛུགས་སྐྲུན་དཔེ་རྫུ་འཕྲུལ་རེད་ཟེར་བ་རེད། མ་ད་ཕྱི་རྒྱལ་གྱི་ཚིག་འདི་ལབ་དགོས་པ་རེད་ད། ད་དེང་སང་བེད་སྤྱོད་བཏང་སྟངས་ག་རེ་ཟེར་ན། 2019ནས་ཀོ་རོ་ན་ཏོག་དབྱིབས་ན་ཚ་ནས་བྱས་མར་བྱས་ན། དེང་སང་ཚིག་ག་རེ་བེད་སྤྱོད་བྱས་ན། China is collapsing ཟེར་མར་རྡིབ་འགྲོ་རེད་ལབ་གི་འདུག་བ། ལབ་པ་རེད། དེང་སང་ལབ་པ་རེད་དེ། China is collapsing ཁོ་མར་རྡིབ་འགྲོ་གི་འདུག་གཉིས་པ་དེ་ལ་economic bubbles། ཁོ་ཚོ་གི་ཡར་རྒྱས་འགྲོ་ཡས་དེ་ཆུ་ལྦུ་བ་རེད་ལབ་འདུག་ཆུ་གི་ལྦུ་བ། ད་འདི་བསམ་ཚུལ་དེ་ང་རང་མིག་མཐོང་བའི་གནས་ཚུལ་ལ་ལྟ་ན། ཁོ་ཚོའི་ཡར་རྒྱས་དེ་ཆུ་ལྦུ་བ་རེད་ལབ་ཐུབ་ཀྱི་ཡོད། ག་རེ་བྱས་ལབ་ཐུབ་ཟེར་ན། ཁོ་ཚོ་ཧོབ་ཡར་རྒྱས་འགྲོ་བ་87ནས་ཨ་ནི་ལོ་2017བར་དུ་ཁོ་ཚོ་ཧོབ་ཡར་རྒྱས་འགྲོ་རེད། ཧོབ་ཡར་རྒྱས་འགྲོ་ཡས་དེ་ཧོབ་མར་འགྲིལ་ཡས་ལས་སླ་བོ་རེད། དེ་རྒྱ་གར་དེ་རེད་བ། ག་ལེ་ག་ལེ་འགྲོ་གི་འདུག་བ། ཁོ་ཡར་རྒྱས་ཡག་ག་འགྲོ་གི་རེད་ལས་སླ། ཁོ་ག་ལེ་འགྲོ་གི་རེད་བ། འོ་ད་འདི་ཡིན། ད་ངའི་སྐད་ཆ་ཚར་སོང་། ལགས་སོ། ཐུགས་རྗེ་གནང་།